birthday to you. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་88དུ་ཕེབས་པའི་འཁྲུངས་སྐར་དེ་བཞིན། ཐེ་ཝན་གཙོས་ཨེ་ཤེ་ཡ་རྒྱལ་ཁབ་ཁག་གི་དད་ལྡན་སློབ་མ་དང་གྲོགས་པོ་སོགས་ནས་ཕྱི་ཟླ་7པའི་ཚེས་1ཉིན་སྔ་སྣུར་གྱིས་སྲུང་བརྩི་ཞུས་གནང་འདུག་ལ། ད་དེ་རིང་ད་ངས་ད་ལོ་88སླེབས་པའི་འོ་ད་འདི་འདྲས་ཀྱི་འཁྲུངས་སྐར་རོ། རྟེན་འབྲེལ་བྱ་ཆེད་ཁྱེད་རང་ཚོས་དེ་རིང་དེ་འདུག་སེ་དམིགས་བསལ་གྱི་ཅིག་ཚོགས་བྱས་འདུག་སེ་རེད། ངས་ཨ་འདའི་གཟུགས་པོའི་གནས་སྟངས་དང་ཅིག་གཙོ་བོ་སེམས་ཀྱི་ཞི་བདེའི་ཆ་ནས་བསམ་བློ་བཏང་ཡོང་དུས་ཕལ་ཆེར་ཨ་ནི་འབྱུང་འགྱུར་ལོ་15་20ཅིག་ཕལ་ཆེར་ང་བསྡད་ཀྱི་རེད། ཨ་ནི་ད་ག་ནང་བཞིན་ངའི་གཉིད་ལམ་ལ་ཅིག་གི་ཅིག་དཔལ་ལྡན་ལྷ་མོ། ངའི་མཇིང་པའི་སྒང་ལ་ཡར་བཞུགས་བཞུགས་བྱས། ཁྱོད་རང་ལོ་110བསྡད་ཀྱི་རེད་ཟེར་ནས་དེ་འདྲས་གསུངས་པ་ཅིག་ང་གཉིད་ལམ་གསལ་པོ་ཞེ་པོ་ཅིག་བྱུང་། བྱས་ཙང་དེ་འདྲས་ཡིན་དུས་ང་ལོ་110སྐོར་ཅིག་ཕལ་ཆེར་སྡོད་ཡག་གི་ཚད་མ་བརྟན་པོ་འདུག། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐད་གཏོང་བརྒྱུད་འཁྲུངས་སྐར་དུས་ཆེན་གོ་སྒྲིག་གནང་མཁན་དང་མཉམ་ཞུགས་པ་ཡོངས་ལ་འཚམས་འདྲི་དང་སྦྲགས་མགོན་པོ་གང་ཉིད་དགུང་གྲངས་110ལྷག་བཞུགས་རྒྱུའི་བཀའ་བཞེས་བཟང་པོ་སྩལ་གནང་མཛད་སོང་། དེ་བཞིན་མགོན་པོ་གང་ཉིད་སྐུ་ཚེ་ཡུན་རིང་དུ་བཞུགས་དགོས་པ་དེ་ཡང་སྟོན་པ་བཀའ་དྲིན་ཅན་གྱི་བསྟན་པ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་བར་འབྲེལ་བ་གཏིང་ཟབ་ཡོད་སྟབས། ཆོས་སྐྱོང་སྲུང་མ་རྣམས་ཀྱིས་གྲོགས་འཕྲིན་ལས་མཛད་པར་ཐུགས་རྗེ་ཆེ་དང་། དེ་བཞིན་དད་མོས་ཇི་ཡིན་ལ་ལྟོས་མེད་མགོན་པོ་མཆོག་ལ་དགའ་མོས་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ་ཞེས་བཀའ་སྩལ་དོན། རྩ་བ་ཤེས་རབ་དང་དབུ་མ་འཇུག་པའི་སྐབས་ནས་གསུངས་བཞག་པའི་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཡ་འདི་གྱིས་དེ་ངས་ཉམས་ལེན་གྱི་མཐིལ་བྱས་བྱས་ད་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་དུས་ཁོ་ཉིན་རེ་བཞིན་དུ་དོན་དང་ལྡན་པ་ཅིག་བྱས་ཙང་ད་ཇི་ཙམ་གྱིས་འཚོ་བའི་ཚོད་ཀྱིས་ངས་བསྟན་པ་དང་འགྲོ་བའི་དོན་ཨ་ནི་ངེས་པར་དུ་རླབས་ཆེན་པོ་ཅིག་འགྲུབ་ཐུབ་ཀྱི་རེད་བསམ་པའི་ང་རང་ཡིད་ཆེས་ཡོད། ས་དེ་འདྲ་ཡིན་དུས་གང་ལྟར་སྟོན་པ་བཀའ་དྲིན་ཅན་གྱི་པའི་ཞབས་འདེགས་སྒྲུབ་ཡག་ལ་ཨ་ནི་ངའི་མི་ཚེ་འདི་འབྲེལ་བ་ཡོད་དུ་ཆགས་བསྡད་ཤག་དེ་འདྲ་ཡིན་དུས་སྟོན་པའི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཡག་ལ་ངའི་མི་ཚེ་འདི་རིང་པོ་ཅིག་བསྡད་ཐུབ་ཡག་ཅིག་གི་ང་ཡི་སྨོན་ལམ་འདི་རྒྱག་གི་ཡོད། ཨ་ནི་དཀར་ཕྱོགས་སྐྱོང་བའི་སྲུང་མ་ཚང་མ་ལོག་གིས་ད་ག་རང་ཨ་ནི་ཁ་སོ་རེ་ཐུགས་ལ་དགོངས་ནས་ང་འདི་གང་ལྟར་དངོས་ཤུགས་བརྒྱུད་གསུམ་ནས་ཕན་ཐོགས་གནང་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཨ་ནི་དེ་རིང་ཡང་ཞོར་འཕྲོས་རུ་ཅིག་རེད། གང་ལྟར་ཆོས་སྐྱོང་སྲུང་མ་ཚོ་ལ་ངས་དེ་རིང་ཐུགས་རྗེ་ཆེ་ཟེར་ནས་ངས་ཞུ་སྙིང་འདོད་བྱུང་། ངས་ཨ་འདི་བར་དུ་བསྟན་པའི་བྱ་བ་ཧུར་ཐག་པ་ཐག་བསྒྲུབས་པ་ཡིན། བྱས་ཙང་ཆོས་སྐྱོང་སྲུང་མ་ཚོའི་གྲོགས་འཕྲིན་ལས་དངོས་གནས་དྲང་གནས་དངོས་ཤུགས་བརྒྱུད་གསུམ་ནས་གྲོགས་འཕྲིན་ལས་མཐའ་ཡས་པ་ཞིག་གནང་ཤག་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་མིའི་རྟེན་ལ་ཆ་བཞག་ནས། འོ་ད་ཆོས་དད་ཡོད་མེད་དང་ནང་པ་ཡིན་མིན་དབྱེ་བ་མེད་པ་མི་མང་པོ་ཅིག་གིས་ང་དགའ་པོ་བྱས་བྱས། ཨ་ནི་ཅིག་གིས་ཚང་མས་ཅིག་གིས་ཕ་གི་ཅིག་མིག་དཔེ་ལྟ་སའི་བཟོ་འདྲ་ཅིག་དགའ་པོ་བྱས་ཆགས་བསྡད་དུས་དེ་འདྲས་ཀྱི་གྲོགས་པོ་ཚང་མ་ལོག་ལ་དེ་རིང་ཡང་ད་གོ་སྐབས་འདི་ཟིན་ནས་ངས་འཚམས་འདྲི་ཞུ་གི་ཡོད། ཨ་ནི་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། གཞི་རྩའི་ལོ་ལྟར་ཐེ་ཝན་དུ་ཕྱི་ནང་གི་དད་ལྡན་མང་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུ་བཞིན་པ་ལྟར། འདི་ལོའི་འཁྲུངས་སྐར་གྱི་དུས་ཆེན་ཉིན་ཐེ་ཝན་སྐུ་ཚབ་དོན་གཅོད་སྐལ་བཟང་རྒྱལ་མཚན་མཆོག་གིས་དབུས་མི་མང་སྟོང་ཕྲག་གཉིས་བརྒལ་བས་མཉམ་ཞུགས་ཀྱིས་དགའ་སྤྲོའི་ངང་ནས་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་ལ། དེ་བཞིན་མ་ལེ་ཤི་ཡ་དང་སིང་ག་ཕོར། ཝེ་ཏི་ནམ་སོགས་ནས་ཀྱང་ནང་པའི་དད་ལྡན་རྗེས་འབྲང་པ་དང་མུ་སི་ལིམ་ཁ་ཆེའི་གྲོགས་པོ་སོགས་ནས་འཁྲུངས་སྐར་སྲུང་བརྩི་མཉམ་དུ་ཞུས་གནང་འདུག་གཞན་ཡང་རིང་མིན་ཟླ་བ་འདིའི་ཚེས་6ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དངོས་གཞི་འཁྲུངས་སྐར་འཁེལ་གྱི་ཡོད་པ་ལྟར། ཉིན་དེའི་ཆེད་དུ་འཛམ་གླིང་ཡུལ་གྲུ་གང་སར་གནས་པའི་བོད་རིགས་གཙོས་ཕྱི་ནང་གི་སྐྱེ་བོ་མང་པོས་འཁྲུངས་སྐར་གྱི་གྲ་སྒྲིག་གནང་དང་གནང་མུས་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།